སྒོམ་པ་ཉམས་མྱོང་བྱས་རབས། ཉམས་མྱོང་བྱས་ནས་རྟོགས་པ་སྐྱེས་རབས། སྒྲིབ་པ་སྦྱོང་རབས། དུས་ད་ནི་རེ་དོགས་ཐམས་ཅད་དང་བྲལ་ཚར་རབས། འཇོན་རབས་བྱེད་རབས་རྐྱང་རྐྱང་གིས་བཤད། འོ་ད་ཐེངས་དང་པོ་དེ་མཇལ་ཡོང་དུས་འདི་ངོ་མ་རྫོགས་པའི་སངས་རྒྱས་1000་ལས་ལྷག་མཁན་གྱི་འདི་ཡིན་ས་འདི་མིན་ན་སུ་ཡིན་བསམ་བསམ་འདྲ་བོ་ཅན་གྱི། འོ་ད་སང་ཉིན་ཅིག་མཇལ་ཁ་འགྲོ་རྒྱུ་ཡང་དེ་ཚར་གཅིག་བཤད་གི་རེད། སང་གནངས་ཅིག་མཇལ་ཁ་འགྲོ་རྒྱུ་ན་ཡང་དེ་ཚར་གཅིག་བཤད་གི་རེད། དེ་ལས་གཞན་པའི་བླ་མའི་གི་བླ་མ་གཞན་གྱི་རྣམ་ཐར་ནི་བཤད་རྒྱུ་ཡོད་མ་རེད། གང་ཡིན་ཟེར་ན་ཕྲག་དོག་འགྲན་སེམས། འོ་ཡོད་ཚད་ཐམས་ཅད་ཡུལ་ཕ་གིར་ཡོད་ཚད་ཐམས་ཅད་ང་ལས་ཆུང་བ། ང་ལས་དམན་པ། ང་ལས་ལྐུགས་པ། ང་ལས་མི་འཇོན་མཁན། ང་ལས་དེ་ནི་ག་རེ་ཟེར་གི་རེད། མི་ཤེས་མཁན་གྱི་མཁས་པ་མ་ཡིན་པ་ཅིག་དེ་འདྲའི་རྐྱང་རྐྱང་མ་གཏོགས་ང་ལས་ཀྱི་སུ་ལྷག་ས་གི་མཁས་པ་ཅིག་རང་ལས་ལྷག་ས་གི་རྟོགས་པ་ཅིག་སྤོང་བ་ཅིག་སྤངས་རྟོགས་ཀྱི་ཡོན་ཏན་ཅིག་སུ་ཡང་མཐོང་གི་ཡོད་མ་རེད། དེ་མི་མཐོང་པ་དེ་ཉོན་མོངས་ང་རྒྱལ་དང་ཉོན་མོངས་ཕྲག་དོག་གཉིས་ཀྱིས་རང་སྒྲིབ་ཚར་བ་རེད། དེ་སྒྲིབ་ཚར་ནས་བཟུང་སྟེ་རང་རྒྱུད་ལ་ཉམས་སུ་རྟོགས་པའི་ཡོན་ཏན་མེད་པའི་གི་རྟགས་བླ་ན་མེད་པ་དེ་རེད། དེ་ནས་ཡུལ་རྐྱང་རྐྱང་བྱས། ང་ཆེན་པོ་ཡིན་དུས་ང་ལ་མི་བརྩི་སུ་ལ་བརྩི་དགོས་ཀྱི་རེད། ང་ལ་མི་བཀུར་སུ་ལ་བཀུར་དགོས་རེད། ང་ལ་སུ་གི་དད་པ་བྱེད་སྣང་བྱེད་སྙིང་ཡོད་མ་རེད། ཆོས་ཞུ་སྙིང་ཡོད་མ་རེད་ཟེར་ཁ་ཞིག་འོ་ད་དེ་འདྲ་ཞིག་རང་རང་གི་ལ་དད་པ་ཅིག་བྱེད། རང་གི་རང་ལ་དེ་ནི་བསྟོད་བསྔགས་རྒྱུ། རང་གི་རང་ལ་བཟང་པོའི་རྣམ་ཐར་རྐྱང་རྐྱང་དེ་ཉན་མཁན་སུ་རག་རག་ཐམས་ཅད་རང་གི་བཤད་ཚད་རྐྱང་རྐྱང་བཤད་ནས། ད་དེ་ལ་དགེ་སྦྱོར་བྱེད་ཡུལ་བཤད་པ་ཟེར་ནས་ཡུལ་བཤད་ནས། ངས་རང་གི་དགེ་བ་བྱེད་དགོས་ཟེར་ནས་ཡུལ་མི་ལ་བཤད་བསྡད་པ་ཡུལ་འདྲེན་པ་ཅན་གྱི་རེད་སོགས་རེད། ཡུལ་བཤད་མཁན་དེ། དེ་ནས་ཡུལ་ཅི་བཤད། ཁྱོད་རང་དགེ་རྩ་སྒྲུབ་དགོས་ཡོད་དུ་བྱེད་དགོས་ན་ཁྱོད་རང་དོན་དག་རེད་བ། ཁྱོད་ལ་ཕན་གྱི་རེད། དེ་ཡུལ་མི་ལ་ཅི་བཤད། འོ་ཁྱོད་རང་ཉན་བསྡད་ན་སང་ཉིན་ངན་སོང་དང་། འཁོར་གསུམ་འཁོར་བ་ངན་སོང་འདི་ནང་ཡང་བསྐྱར་བཤད་མི་དགོས་པར་ཐར་པ་ཐམས་ཅད་མཁྱེན་པའི་ལམ་སྣ་ཡར་འདྲེན་ཐུབ་མཁན་ཁྱོད་ཤོག་ཁྱོད་རང་ཉན་པ་རེད། དེ་མི་ལ་བཤད་འདི་དགོས་མ་རེད། ཕོ་རང་ཚ་རང་གི་ཉན་ཚར་རེད། དེ་མི་ཉན་ཚར་ནས་བཟུང་བཤད་བསྡད་ན་བས་ཅི་ཕན། དེ་བཤད་བཤད་ཉིད་ཀྱི་ཡག་ནི་འགྲོ་གི་མ་རེད། མ་མ་སོང་ན་བླ་མ་དཀོན་མཆོག་རེད། འོ་དེ་ལྟ་བུ་ཅིག་དེ་འདྲ་དུ་མ་སོང་པ་སོང་རེད། སྒྲུབ་པ་པོ་ནི་རང་རྒྱུད་ཚོད་ལ་ལོངས་པའི་སྒྲུབ། དེ་ནང་གི་གཅིག་གི་རང་རྒྱུད་གྲོལ་བ་རྩ་ནས་མ་ཐོབ་གོང་ནས་གྲུབ་རྟགས་ཕྱི་ལ་བསྟན་ཚར་མཁན་ཅིག་དེ་འདྲ་མང་པོ་ཡོད་རེད། ངས་ཡ་གི་གི་གྲུབ་རྟགས་ཡོད་ཟེར་ནས་མི་གེ་གི་མངོན་ཤེས་བཤད་ར་དང་ཕ་གེ་གི་ཅི་བཤད་བཤད་ཟེར། མདོར་ན་རྫུན་མགོ་སྐོར་རྒྱུ་རྫུན་མགོ་རང་རེད། རྫུན་མགོ་སྐོར་ནས་དེ་འབྱོར་བ་འདྲ་འབྲས་བུ་རག་ན་སྙན་གྲགས་འདྲ་འབྲས་བུ་ཐོབ་ན་བསམ་ནས་ད་གཡོ་མགོ་སྐོར་ནས་འགྲོ་དགོས་རེད། དེ་འཇིག་རྟེན་ཐ་མ། སྐུ་ཞབས་འཕྲང་སོང་དགོས་ན་སེམས་ཅན་མགོ་གཡོག་རྒྱུ་དེ་གཅིག་པ་རེད། དེ་ལས་ཀྱང་ཐུག་གི་རེད་མ་གཏོགས་དམ་པའི་ཆོས་བེད་སྤྱོད་གཏོང་ནས་རྫུན་མགོ་སྐོར་མི་ཐུབ། དེ་ནས་རང་རྒྱུད་ཚོད་ལོང་མ་བཟུང་བའི་གི་གྲུབ་པ་ཐོབ་འདི་ཡོད་སྣང་བྱ། རང་གི་རང་ལ་དད་པ་བྱེད། རང་གི་རང་ལ་དེ་ནི་བསྟོད་བསྔགས་རྒྱུ། གྲུབ་རྟགས་འདི་གྲུབ་རྫུས་ལ་སོགས་པ་དེ་འདྲའི་མང་པོ་ཞིག་ནི་གྲུབ་རྟགས་བསྟན་ཚུལ་རྫུན་མ་མང་པོ་ད་ནི་དུས་དེང་སང་བར་དུ་ལ་མང་པོ་བྱུང་གི་ཡོད་རེད། ང་མཁའ་འགྲོ་མ་ཡིན་ཟེར་མངོན་ཤེས་བཤད། ལོ་གཉིས་རེ་གསུམ་རེ་ཙམ་བཤད་ཚར་དེ་བཤད་ཚོད་འདྲ་མེད་ཡིན་ན་ག་རེ་ཡིན་ན་དེ་ནི་ག་ས་རྫོགས་འགྲོ་གི་འདུག་བ། འཇའ་ཡལ་འགྲོ་གི་འདུག་བ། འོ་དེ་ནང་བཞིན་གཅིག་གི་ཡ་གི་གི་གྲུབ་རྟགས་རེད། མ་གི་གི་གྲུབ་རྟགས་རེད་ཟེར་ནས་མངོན་ཤེས་བཤད་གི་འདུག་ཚེ་ཚད་བསྟན་གི་འདུག་ཤི་རྟགས་བསྟན་གི་འདུག་ཚེ་ཕྱི་མ་ག་སོང་དུས་ད་ལྟ་གི་ལག་མཐིལ་སྟེང་དུ་མཐོང་གི་རེད་ཤེས་གི། ལོ་རེ་ཙམ་བཤད། ལོ་གཉིས་རེ་ཙམ་བཤད། གསུམ་རེ་བཞི་རེ་ཙམ་བཤད། དེ་ནས་ཕ་དེ་ལ་དཔེ་བྱ་ར་ཞིག་ལྟད་མོ་ལྟ་ཅི་བཟོས་དེ་ཅིག་ལྟ་འདུག་རྒྱུ་ན། དེ་ནས་གང་ཚང་ཚང་ནས་ག་ཤེད་ནས་ལྐུགས་འདི་བྱས་བོད་བོད་རེད། ཡ་མཐའ་མ་སོང་གོང་ནས་ལྐུགས་བོད་ཐམས་ཅད་རྫུན་ལྐུགས་ཐམས་ཅད་ལོག་ཚར། ཡ་རེ་མ་ཚད་གོང་ནས་མཐོ་རེ་ཟག་ཚར་སོང་གི་དེ་འདྲ་མང་པོ་ཅིག་དུས་ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་བྱུང་འདུག་གི་ཡོད་རེད་བ། རྒྱ་ཕྱི་ནང་གང་ས་ལ་བོད་པའི་རིགས་རྒྱུད་ནང་ལ་ཡང་དེ་དག་ཐམས་ཅད་ནི་གྲུབ་རྫུས་བྱས་བསྡད་པ་དེ་མདོར་ན་སྒྲུབ་པ་དེ་ནི། འོ་ཚེ་གང་པོ་གཅིག་ཏུ་ཕུ་རེ་རྒྱག་སྟེ་ལོ་ཟླ་ཁ་གང་མོ་གཅིག་ཏུ་སྒྲུབ་པ་ཉམས་ལེན་བྱས་མ་མྱོང་གི་མ་བྱས་གོང་ནས་ནི་གྲུབ་རྟགས་ཚང་མ་བསྟན་ཚར་སོང་གི་གྲུབ་ཆེན་དེ་ཚོ་ཐམས་ཅད་ད་ཐེ་ཚོམ་ཟ་ས་གི་རང་རེད། དེ་ཚོ་ཐམས་ཅད་གྲུབ་རྟགས་དེ་ལ་བརྟེན་ནས་ཡར་གྲོལ་བ་ཞིག་རྒྱུ་དེ་ཕར་བཞག་སྟེ་མར་ངན་སོང་མར་འདྲེན་མ་སོང་ན་ད་བླ་མ་དཀོན་མཆོག་དེ་རེད། ལམ་འདི་དང་མཐོང་དང་སྙན་གྱི་དུ་མར་ཉན་སོང་རེད། ད་དེ་ལྟ་བུ་ཅན་གཅིག་གིས་ད་ཆོས་མེད་ཆོས་སུ་རྫུ་བསྡད་མཁན་ལྟ་བུ། ཆོས་ལ་བརྟེན་ནས་ཆོས་སྤོང་ལས་བསགས་བསྡད་མཁན་དེ་ཚོ་ཐམས་ཅད་དང་། གྲུབ་མེད་གྲུབ་རྫུན་བྱེད་པ་དང་མ་ཐོབ་ཐོབ་མདོག་བྱེད་པ་དང་། ང་སུ་ཞིག་མིག་གི་སྤྲུལ་སྐུ་ཡིན། མ་ངེས་པའི་གི་དེ་ནི་ག་རེ་ཟེར་གི་རེད། ཡང་སྲིད་ཡིན་ཟེར། རྫུན་མགོ་སྐོར་བ་བྱེད་པའི་ཆེད་དུ་དེ་འགྲོ་བསྡད་མཁན་དེ་ཚོ་ཐམས་ཅད་ད་སྔོན་མ་གི་འདི་ལྟ་བུ་གི་གཞུང་ལུགས་རབ་འབྱམས་འདི་མན་ངག་ཐམས་ཅད་གཅིག་ཏུ་བསྡུས་ཡོད་པའི་གཞུང་། ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལྟ་བུ་ཅིག་ཁྱོད་ལ་མེད་ཡོད་ན་འདི་ལྟ་བུ་ཅིག་མ་ཅིག་ལྟོས་དང་ཚར་གཅིག་ཀློག་དང་། དེ་ནི་སྙིང་གི་ནང་ལ་ཐུར་མ་དང་སྙིང་གྲུ་གཟིགས་ཀྱི་ངོ་མ་ཐུར་མ་ཁྱོད་ཀྱི་མཚང་ཐམས་ཅད་འབྲུ་བཞིས་གཅོད་པ་འབུ་བཞིས་གཅོད་པའི་གི་ཐུར་མ་ལྟ་བུ་ད་འདི་ཡིན་གསུངས་པ་རེད། ཆོས་པ་ཡང་དག་ཡིན་མིན་དང་ཆོས་ཡང་དག་ཡིན་མིན། འོ་སློབ་མ་ཡང་དག་ཡིན་མིན་ཐམས་ཅད་ཚང་མ་ཚོད་དཔག་ཐུབ་ཐུབ་མཁན་ཅིག་གི་འོ་ད་རྒྱུགས་སྤྲོད་ཐུབ་ཐུབ་མཁན་ཅིག་གི་གཞུང་དམ་པ་འདི་རེད་བསྡད་ཡོད་རེད་གསུངས་པ་རེད། གཞན་ཡང་ཚིག་གི་སྤྲོས་གཞུང་མང་ཐོས་ཤིང་། དེ་ནི་སྙན་ཚིག་འཇའ་ཚོན་རི་མོ་བྲི་མཁས་ཀྱང་། དྲི་ལྡན་བླ་མའི་ཞལ་རྒྱུན་མ་ལགས་པ། རང་བཟོའི་ཚིག་རིས་བསྲེས་པ་འདི་ལ་མེད་གསུངས་པ་རེད། ད་ཡིན་དུས་གོང་གི་འདི་ནས་མ་བཤད་བཞག་པའི་གི་ཚིག་དོན་ཐམས་ཅད་ཚིག་དང་དོན་ཐམས་ཅད་ཡོངས་སུ་རྫོགས་པ་གང་ཡོད་པ་ཐམས་ཅད་དེ། དེ་ནས་གཞན་ཡང་ཚིག་གི་སྤྲོས་གཞུང་མང་ཐོས་ཤིང་གསུངས་འདུག་གསུངས་འདུག། གཞུང་ལུགས་རབ་འབྱམས་དེ་སོགས་ཐམས་ཅད་ཐོས་པ་སྔོན་དུ་འགྲོ་མ་མྱོང་། བསམ་པས་ཀྱི་བསམ་མནོ་བཏང་ནས་ཡིན་མིན་དང་བདེན་རྫུན་གྱི་དབྱེ་འབྱེད་དང་ཆོས་དང་ཆོས་མ་ཡིན་པའི་དབྱེ་འབྱེད་བདེན་རྫུན་དེ་རང་གིས་རང་ཐག་རང་གིས་བཏོན་ནས་གཅོད་མ་མྱོང་མཁན། རང་ཐག་ཆོད་ཟིན་པའི་རྗེས་སུ་ཆོས་སུ་ཉམས་སུ་བླངས་པ་ཞེས་པའི་གི་རང་ཐག་ཆོད་པའི་སྟེང་དུ་ལ་རང་གི་སྒོམ་པ་བསལ་འཇོག་གི་ཉམས་ལེན་མན་ངག་ལ་རྩ་ནས་བསླབ་མ་མྱོང་པ་ལྟ་བུ་དེ་འདྲ་རྩ་ནས་མ་ཡིན་ཞིང་། དེ་ནས་སྙིང་རྗེ་འཇམ་མཚན་རིན་པོ་ལྟ་བུ་དེ་ལྟ་བུའི་བསྟན་བཅོས་རྩོམ་མཁན་མང་པོ་ཡོད་རེད། རང་གིས་ཤེས་མ་མྱོང་གོང་ནས་ཕུ་ན་བཤད་ཚར་སོང་མཁན་ཅན་གྱི། རང་གིས་ཚུར་སྦྱོང་མ་མྱོང་པ་ཐག་མ་ཆོད་ཙམ་གི་ནས་ཐག་གཞན་ལ་བཅད་ཚར་སོང་མཁན་ཅན་གྱི། རང་གི་སེམས་ནང་ནས་རང་ཐག་རང་གི་ཁོང་ནང་ནས་མ་ཆོད་གོང་ནས་གཞན་ངོ་སྟེང་དུ་ཐག་ཕར་བཅད་ནས་བཤད་ཚར་སོང་མཁན། འོ་ད་དེ་ལྟ་བུ་ཐམས་ཅད་ནི་ད་ཚིག་གི་སྤྲོས་པ་ཙམ་གྱི་རེད་མ་གཏོགས་ཕན་ཐོགས་གང་ཡོད་ནི་མ་རེད་བསམ་རེད། ཡང་གཅིག་གིས་ཡ་གི་གི་འཇིག་རྟེན་ཁ་དཔེ་གི་ཁ་བདེ་མོ་ཅན་འདི་དེ་སོགས་ཐམས་ཅད་ཀྱང་ནི་གཏམ་དཔེ་དང་ཚིག་བརྗོད་སྙིང་པོ་དེ་སོགས་ཐམས་ཅད་ཡོད་མི་ཅིག་དོན་དག་ནི་ག་སྐུ་གཅིག་ནི་དོན་རང་ཐོག་ལ་འབེབས་འོང་དུས་ནི་བ་རྒྱུ་མེད་མི་ཅིག་འོ་དེ་སོགས་ཐམས་ཅད་མང་པོ་ཡོད་རེད་དེ། དེ་འདྲ་རྩ་ནས་མ་ཡིན་གསུངས། དཔལ་སྤྲུལ་རིན་པོ་ཆེ་གང་གིས་འདི་ནས་བཤད་ཡོད་པ་འདི་ནི། དྲིན་ཆེན་རྩ་བའི་བླ་མ་ལ་ཐུག་གི་བར་དུ་བརྒྱུད་པ་བར་མ་ཆད་པ། དྲིན་ཆེན་རྩ་བའི་བླ་མ་གི་ཨ་བུ་དཔལ་སྤྲུལ་ཁོང་ལ་ཡང་ཚིག་དོན་གཉིས་ཀྱི་ཐོག་ནས་ཡང་ནས་ཡང་དུ་ག་དུས་ག་ཚོད་འདྲ་བོ་ཅན་གྱིས་དེ་ནི་ག་རེ་བཤད་པ་ག་རེ་གདམས་པའི་གི་གདམས་ངག་ཚིག་དོན་ཐམས་ཅད་ནོར་བ་ཐམས་ཅད་དང་བྲལ་བ་ཅན་གྱིས་དེ་ནི་ཞལ་རྒྱུན་བྱས་ནས་དཔེ་ཐོག་ཡིག་གཟུགས་ལ་བཀོད་དགོས་པ་ཅིག་དེ་འདྲ་ཅན་གྱི་ཡིན་མ་གཏོགས། དཔལ་སྤྲུལ་རིན་པོ་ཆེ་ཁོང་གིས་རྩ་བའི་བླ་མས་མ་གསུངས་པའི་རྩ་བའི་བླ་མའི་གི་ཚིག་དོན་གཉིས་ཀྱི་དོན་མ་ཡིན་པའི་གི་ཚིག་གི་རང་ཚིག་གི་བསལ་འཇོག་འདྲ་པོ་དེ་འདྲའི་རྩ་ནས་མེད་གསུངས་པ་རེད། ད་བླ་མའི་གི་འདི་ག་ནས་མ་ལ་གང་དུ་ཅི་གསུང་དགོས་པའི་གི་དོན་ཚིག་དོན་གཉིས་ཀ་དེ་དེ་ག་རང་མ་དེ་ནི་ཤོག་ཐོག་ལ་པར་རྒྱག་རྒྱུ་ཅན་དེ་འདྲ་ཅན་གྱི་ཡིན་གསུངས་པ་རེད། རང་གི་རང་ཚིག་བསལ་དགོས་པའི་གི་དེ་ནི་ཚིག་གི་འདི་ལ་མེད་གསུངས་པ་ཅིག་འོ་དེ་རེད་འདུག་དེ་མཚུངས་མེད་བླ་མ་སངས་རྒྱས་དངོས་བྱོན་ཏེ། དེ་ནི་གངས་ལྗོངས་འཇིག་རྟེན་དེ་ནི་བསྐལ་པ་བཟང་པོ་རུ། གྱུར་པའི་དུས་ཚོད་དེ་ལ་འབྱུང་མིན་པས། ད་དུང་རྡོ་རྗེ་མཆེད་བཞུགས་འདི་ལ་སྤོངས་གསུངས་པ་རེད། འོ་ད་དེ་ལྟ་བུ་དེ་ཡིན་མིན་ཅིག་གིས་ད་རུང་ཐེ་ཚོམ་ཟ་གི་འདུག་ན། དེ་ནི་དཔང་རྟགས་དཔལ་སྤྲུལ་རིན་པོ་ཆེ་ཁོང་གི་ཀུན་བཟང་བླ་མའི་ཞལ་ལུང་འདི་མ་དཔེ་ཆ་དེ་བྲིས་ཚར་བའི་གི་རྗེས་སུ་ཡང་དཔང་རྟགས་ད་རུང་མང་པོ་བཞུགས་ཡོད་གསུངས་རེད། ད་ཁོང་གི་རྩ་བའི་བླ་མ་འཇིགས་མེད་རྒྱལ་བའི་མྱུ་གུ་གི་སྐུ་མདུན་ནས་ཡང་ནས་ཡང་དུ་མ་ཞུར་ཡང་ནས་ཡང་དུ་བརྡར་ཤ་བཅད་དགོས་པའི་གི་དེ་ནི་ཚིག་དོན་གཉིས་ཀ་ནོར་བ་ཐམས་ཅད་དང་བྲལ་བ་ཐམས་ཅད་དེ་གདམས་ངག་ཡིན་ན་ཉམས་གནོད་བྱེད་མི་ཅིག་སློབ་མ་ཡིན་ན་ཉམས་ཉམས་ཁ་ཡིན་མི་ཅིག་དེ་འདྲ་མང་པོ་འདུག་དེ་སོགས་ཐམས་ཅད་དཔང་རྟགས་བྱས་ནས་སྐད་ཆ་དྲིས་དུས་ཧ་གོ་གི་རེད་གསུངས་རེད། མཚུངས་མེད་བླ་མ་ཁོང་གི་རྩ་བའི་བླ་མ་རྫ་ཁྲ་མ་བླ་མའམ། དེ་ནང་བཞིན་ཅིག་འཇིགས་མེད་རྒྱལ་བའི་མྱུ་གུ་ནི་སངས་རྒྱས་དངོས་དུ་ད་ཡོན་ཏན་སངས་རྒྱས་དངོས་ཀུན་དང་འདྲ་འདྲ་རེད་དེ་ཡོད་རེད་དེ། ག་རེ་སངས་རྒྱས་ཀུན་ལས་ལྷག་རྒྱག་པ་ཅིག་གི་རྩ་བའི་བླ་མ་དངོས་གཞན་དངོས་སུ་བྱོན་ཏེ་རྫོགས་པའི་སངས་རྒྱས་འཇིག་རྟེན་འགྲོ་བ་མིའི་གཟུགས་སུ་དངོས་སུ་བྱོན་དགོས་རྒྱུ་ཅིག་དེ་འདྲ་ཡིན་པ་དེ་གི་གངས་ལྗོངས་འཇིག་རྟེན་གྱི་དེ་ནི་བསྐལ་པ་བཟང་པོ་འདི་ལ་དེ་གི་བོད་གངས་ཅན་ལྗོངས་ལ་བྱོན། བྱོན་པ་ཙམ་གྱིས་མ་ཟད་ཨ་བུ་དཔལ་སྤྲུལ་རིན་པོ་ཆེ་ཁོང་གིས་དེ་ནི་བསོད་བདེ་བསོད་ནམས་ལ་བརྟེན་ནས་ཁོང་དང་འཕྲད་གྱུར་པའི་གི་དུས་ཚོད་དེ་ལ་དེ་ནི་གང་གདམས་ངག་རག་བཞག་པ་དེ་རག་མ་ཐག་ནས་བཟུང་སྟེ་དུས་ཚོད་ཡུན་རིང་པོ་མ་སོང་པའི་ནང་ལ། འོ་དཔེ་ཐོག་ཡིག་ཐོག་ཏུ་བཀོད་ནས་དེ་ཀུན་བཟང་བླ་མའི་ཞལ་ལུང་དུ་བྲིས་བཞག་རྒྱུ་ཅིག་ཡིན། དེ་བྲིས་ཚར་བའི་གི་རྗེས་སུ་ཡང་ཁོང་རྣམ་པ་ནང་གི་རྡོ་རྗེ་མཆེད་ལྕམ་དེ་ནས་མཆེད་གྲོགས་དཔང་རྟགས་མང་པོ་ཡོད་དགོས་པ་དེ་སོགས་ཐམས་ཅད་ཀྱིས་ཤེས་ཀྱི་རེད་གསུངས་རེད། འདི་ལ་དཔང་གསུངས་རེད། དེ་ནས་དེ་སླད་ཡང་དག་བཀའ་ཡི་བསྡུ་བ་རུ། དེ་ནས་བརྩོན་པའི་རྒྱུ་ཡང་དམ་པའི་དྲིན་ལས་ཏེ། དེ་ནས་མོས་གུས་བསམ་པ་བཟང་པོའི་གི་ལག་རིས་ལ། དེ་ནས་ཡི་རང་ལྷག་བཅས་ཁྱེད་ཀྱི་རྩ་བ་རེད་གསུངས་པ་རེད། དེ་ཡིན་དུས་དེ་སླད་ཡང་དག་རྩ་བའི་བསྡུ་བ་རུ་གསུངས་དུས་ད་རྩ་བའི་བླ་མའི་ཞལ་ནས་མན་ངག་གི་ཁྲིད་ཀ་སྔོན་འགྲོ་གི་ཆོས་ཆ་ལག་ཏུ་བཅས་པ་ཡོངས་སུ་རྫོགས་པ་ཚིག་དོན་གཉིས་ཀྱི་ནང་ནས་ཇི་ལྟར་མི་གསུང་རྒྱག་པ་གསུངས་པ་ནང་བཞིན་གྱི་ཚུར་བསྡུ་བསྡུ་བྱས་ནས་མ་ཡིག་ཐོག་ལ་ཕབ་རྒྱག་རྒྱུ་ཅིག་དེ་ཡིན་གསུངས་རེད་ཁོང་གིས། དེ་བརྩོན་པའི་གི་རྒྱུར་སོང་དེ་ཕབ་པའི་གི་བརྩོན་འགྲུས་མང་པོ་རྒྱབ་བསྡུར་མང་པོ་བྱས་ནས་དེ་ནི་ཕབ་རྒྱུ་ཅིག་ཡིན་གསུངས་རེད། བརྩོན་པའི་མང་པོའི་རྒྱུ་དམ་པའི་གི་དེ་དག་ཐམས་ཅད་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་དགོས་པ་ཡིན་གསུངས་རེད། དེ་ནི་མོས་གུས་བསམ་པ་བཟང་པོའི་ལག་རིས་ལས་གསུངས་ཏེ་མོས་གུས་བཟང་པོ་དད་པ་བཟང་པོ་བསམ་པ་བཟང་པོ་མ་འོངས་པའི་སེམས་ཅན་ང་རང་ཚོ་ལྟ་བུ་ཅན་གྱི་འགྲོ་བ་བསོད་ནམས་དང་ལྡན་དགོས་པ་ཆོས་ཀྱི་ལས་ཀ་ཡོད་དགོས་པ་ཐམས་ཅད་ལ་ད། འབྲེལ་ཐོགས་གྱུར་པ་ཐམས་ཅད་ལ་དོན་དག་བཟང་པོ་དེ་བྱུང་ན་བསམ་པའི་ཕན་སེམས་བཟང་པོའི་གི་ལག་པ་གི་དེ་ནི་རི་མོ་བྲིས་དགོས་རྒྱུ་ཅིག་གི་ཡི་གེ་ཡིག་གཟུགས་ཐོག་ལ་བྲིས་དགོས་རྒྱུ་ཅིག་ཡིན་གསུངས་རེད། ཡི་རང་ལྷག་ཏུ་བཅས་པའི་མཆེད་ལྕམ་ཐམས་ཅད་ཀྱི་དེ་ནི་རྗེས་སུ་ཡི་རང་ཞེས་རིགས་ཤིག་ཡོད་པ་དེ་དེ་འདྲ་ཡིན་གསུངས་རེད། སླད་འདི་ཉན་པའི་སྐལ་བཟང་གང་དག་གང་ཟག་ཀྱང་། ཚུལ་འདི་མཐོང་ན་བླ་མ་སངས་རྒྱས་ཏེ། དངོས་སུ་མཇལ་བའི་མོས་གུས་ཤེས་གཅིག་དང་། དེ་ནི་གསུང་གི་གནས་ལ་ནོར་འཁྲུལ་མེད་དམ་སྙམ་གསུངས་རེད། མ་འོངས་པ་ན་ཡང་ད་ང་རང་ཚོ་ལྟ་བུར་དཔལ་སྤྲུལ་རིན་པོ་ཆེ་གི་རྗེས་སུ་དེ་ནི་བྱོན་དགོས་པའི་གི་སྐལ་བ་དང་ལྡན་དགོས་པའི་གང་ཟག་ལས་འཕྲོ་ཅན་གྱི་གང་ཟག་ཕོ་མོ་དད་པ་དམ་ཚིག་ཅན་གྱི་འགྲོ་བ་ཕོ་མོ་སུ་འདྲ་ཅན་གྱི་ཡིན་ན་ཡང་དེ་དཔལ་སྤྲུལ་རིན་པོ་ཆེ་ཁོང་གིས་ཀུན་བཟང་བླ་མའི་ཞལ་ལུང་འདི་དང་འཕྲད་ཚེ། འདི་མཐོང་ཚད་འདི་ཐོས་ཚད་ཐམས་ཅད་ཀྱིས་མཐོང་ནས། དེ་ནི་འདི་མཐོང་ཚར་ནས་བཟུང་སྟེ་ད་ཁོང་གི་རྩ་བའི་བླ་མ་འདི་ནི་འཇིགས་མེད་རྒྱལ་བའི་མྱུ་གུ་དེ་ཟུར་དུ་མཐོང་མ་དགོས་པར་མཇལ་མ་དགོས་ན། འདི་དང་འཕྲད་ཚར་ནས་བཟུང་ཁོང་གི་རྩ་བའི་བླ་མ་འཕྲད་ཚར་བ་དང་། འཕྲད་ཚར་བ་དང་མཇལ་ཚར་བ་དང་གཅིག་པ་ཅན་གྱི་ཡིན། ཀུན་བཟང་བླ་མའི་ཞལ་ལུང་འདི་ཐོས་བསམ་སྒོམ་གསུམ་བྱས་ཚར་མཁན་གྱི་གང་ཟག་དེ་གི་ཁོང་གི་རྩ་བའི་བླ་མའི་གི་ཆོས་གདམས་ཟིན་པ་དང་གཅིག་པ་འདྲ་པོ་ཅན་གྱི་དད་པ་མོས་གུས་གྱིས་དང་། ད་ཁོང་གི་བླ་མའི་གི་གོ་ཡང་འདི་གི་ཆོད་ས་ཡོད་གསུངས་པ་རེད། རྒྱུ་མཚན་གང་ཡིན་ཟེར་ན། ཁོང་གི་བླ་མའི་གི་གང་གསུང་དགོས་པ་དེ་ནོར་འཁྲུལ་ཐམས་ཅད་དུ་བྲལ་ཞིང་རང་ཚིག་གི་ཚིག་ཙམ་གྱིས་དེ་ནི་ཡ་བསྲེ་ལྷད་མ་བྱས་པ་དེ་ནི་མར་ཕབ་བཞག་པ་ཅན་གྱི་མན་ངག་དེ་ཡིན་གསུངས་པ། རྒྱུ་མཚན་དེ་ལ་བརྟེན་ནས་དངོས་སུ་མཇལ་བའི་མོས་གུས་གྱིས་དང་། དེ་ཁོང་གི་རྩ་བའི་བླ་མ་གི་དངོས་སུ་མཇལ་བའི་གི་གདུལ་བྱ། དངོས་སུ་མཇལ་བའི་གི་བླ་མ། དངོས་སུ་མཇལ་བའི་གི་ཆོས་དམ་པ་ཐོབ་ཚར་བ་ཡིན་པའི་གི་དེ་ནི་ཐག་བཅད་བློ་གཏད་བསམ་པ་བདེ་བ་ལྟ་བུ་དེ་འདྲའི་གྱིས་དང་། དེ་ནི་འགྲིག་ས་ཡོད་གསུངས་ནས་གསུང་གི་གནད་ལ་ནོར་འཁྲུལ་རྩ་ནས་མེད་པ་ཅིག་དེ་འདྲའི་ཡིན་སྙམ་གྱི་ཡོད་གསུངས་པ་རེད། དེ་འདྲ་དེ་ལས་གང་ཞིག་ཐོབ་པ་ཡི། དགེ་བ་དེ་ཡང་མ་གྱུར་འགྲོ་བ་ཀུན། བཤེས་གཉེན་དམ་པས་ཟིན་ནས་དམ་པའི་གསུང་སྒྲུབ་པའི་དེ་ནི་འབྲས་ལས་མཐོང་བའི་གི་རྒྱུར་གྱུར་བསྔོ་གསུངས་རེད། ད་དེ་ལྟ་བུ་ཁོང་གི་དཔལ་སྤྲུལ་རིན་པོ་ཆེ་གི་དེ་ནི་མགོ་ནས་ཞབས་བར་དུ་ལ་ད་དཀའ་ངལ་འོ་བརྒྱལ། དཀའ་བ་ཁྱད་བསད་ངལ་བ་དང་ལེན་བྱས་ནས་འོ་བརྒྱལ་མང་པོ་ཅིག་གི་ཐོག་ནས་འདི་ལྟ་བུ་གི་དཔེ་ཐོག་ལ་བཀོད་བཞག་པ་དེ་བྱས་པའི་གི་དགེ་རྩ་འདི་ལ་བརྟེན་ནས། དེ་ནི་འདི་ལྟ་བུ་གང་ཞིག་ཐོབ་པ་ཡིས་གསུངས་ཏེ། གཞུང་ལུགས་འདི་ལྟ་བུ་ཐོས་བསམ་སྒོམ་གསུམ་འདི་ལྟ་བུའི་ཉམས་སུ་མྱོང་གི་ཉམས་ལེན་བྱེད་མཁན་གྱི་མི་ལྟ་བུ་སུ་ཡིན་པའི་ཞིག་དེ་དག་དགེ་བ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ། ཕ་མར་གྱུར་པའི་འགྲོ་བ་སེམས་ཅན་ཐམས་ཅད་ལ་བསྔོ་བ་གྱིས་ཤོག་བསྔོ་བ་དང་སྨོན་ལམ་དང་ཐོབ་པ་ཤོག་ཟེར་ནས་ཁོང་གིས་བསྔོ་སྨོན་བྱེད་ཀྱི་ཡིན་གསུངས་པ་རེད། གཞན་དག་ཐམས་ཅད་ཀྱང་ད་བསྔོ་རོགས་གྱིས་གསུངས་པ་རེད། དེ་ནི་བསྔོ་སྟངས་འདྲ་པོ་དེ་ག་རེ་ཟེར་ན། འདི་ལྟ་བུའི་གི་གདུལ་བྱར་གྱུར་པའི་གི་འགྲོ་བ་ཕོ་མོ་སུ་ལྟ་བུ་ཅིག་ཡིན་པ་ཐམས་ཅད་དེ་བཤེས་གཉེན། དགེ་བའི་བཤེས་གཉེན། ནོར་བ་ཐམས་ཅད་དང་བྲལ་ཞིང་ཚད་དང་ལྡན་པའི་དགེ་བའི་བཤེས་གཉེན་ཐམས་ཅད་དུ་ཟིན་ནས། རྒྱུ་དམ་པའི་ཆོས་ཀུན་བཟང་བླ་མའི་ཞལ་ལུང་གི་དགོངས་དོན་ཡོངས་སུ་རྫོགས་པ་ལྟ་བུའི་རྒྱུ་དམ་པའི་ཆོས་བཟང་པོ་འདི་དང་། རྐྱེན་དགེ་བའི་བཤེས་གཉེན་དེ་ནི་ཚད་དང་ལྡན་པའི་དགེ་བའི་བཤེས་གཉེན་ཐམས་ཅད་དུ་འཕྲད་ནས། རྒྱུ་རྐྱེན་མཉམ་པ་གཉིས་པོ་དང་ཡོངས་སུ་འཕྲད་ཟིན་པ་དེ་ལ་བརྟེན་ནས། དེ་ནི་སྒྲུབ་པ་ལྷུར་ལེན། སྒྲུབ་པ་ལྷུར་ལེན་པ་དེ་ལ་བརྟེན་པའི་གི་དེ་ནི་མཐར་ཐུག་གི་འབྲས་བུ། སུ་དང་སུ་འཕྲད་ཚད་ཐམས་ཅད་དུ་མ་འཕྲད་པའི་འཕྲད་རྒྱུ་ཅན་གྱི་མ་འོངས་པའི་སེམས་ཅན་ཡོད་དོ་ཅོག་ཐམས་ཅད་ཡང་འདི་ལྟ་བུ་དང་འཕྲད་ནས། དེ་ནི་རིམ་པ་བཞིན་དུ་འབྲས་བུ་སངས་རྒྱས་ཀྱི་ས་རིན་པོ་ཆེ་ལ་ཐོབ་པའི་གི་རྒྱུ་རུ་དེ་ནི་བསྔོ་རོགས་གྱིས་བསྔོ་གི་ཡིན་གསུངས་པ་རེད། འོ་ད་དེ་ལྟ་བུ་ཅིག་ང་རང་ཚོ་གི་འོ་ད་བསྔོ་བ་སྨོན་ལམ་ལྷན་ཅིག་ཏུ་འདི་ནང་ལ་བཞུགས་བཞག་པ་ཅིག་མི་ང་རང་ལས་ལྷག་པའི་རྐྱེན་གྱིས་སྤྲུལ་སྐུ་མང་པོ། མཁན་པོ་མང་པོ་ཞེ་དྲག་ཡོད་རེད། ཁྱེད་རྣམ་པ་ནང་གི་དབུ་ཁྲིད་དབུ་བཟང་དེ་ག་ཡི་གེ་འདོན་མི་ཤེས་པ་ཡིན་ན་ད་ཞུ་ཐབས་མེད་རེད་མ་གཏོགས། ཤེས་མཁན་ཡིན་ན་ཅི་བྱུང་འདི་ལྟ་བུའི་བསམ་པ་བཟང་པོ་ཅིག་གི་ཀུན་ནས་བསླངས་ཏེ། མཐར་ཐུག་བསྔོ་བ་བཟང་པོ་དམ་པ་གསུམ་གྱིས་ད་ཟིན་དགོས་ཚུལ་ང་རང་ཚོ་མ་ཎི་ནང་གི་འདོན་མ་ཎི་ནང་གི་བཤད་ཚར་བ་ཅིག་དེ་སོགས་ཐམས་ཅད་ད་ལག་ཏུ་ལེན་ཟིན་པའང་ལེན་རན་པའི་གི་དུས་སྐབས་དང་། ལག་ལེན་འདྲ་བསྟར་རྒྱུ་ཡོད་ན་བསྟར་རན་པའི་གི་དུས་སྐབས་ཡིན་དུས་ཅིག་དེ་དག་ཐམས་ཅད་ཀྱི་བསམ་པ་བཟང་པོ་ཅིག་གི་ཐོག་ནས། བཟང་སྤྱོད་ཚར་རེ་འདྲ་ཚར་དོ། བདེ་སྨོན་ཚར་རེ་ཚར་འདོན་ནས་བསྔོ་བ་བཟང་པོ་རེ་ཞིག་རྒྱས་བཏབ་ཐུབ་ན། དེ་མ་འཆུག་མ་བདེ་ཟེར་རྒྱུ་ཅིག་རང་གི་རེ་བའོ། དེ་འདྲའི་ཅན་གྱི་ཡིན། དེ་རྒྱུ་རུ་བསྔོ་བསམ་དཔལ་སྤྲུལ་ཚང་གིས་འོ་དེ་ནས་མ་བསྔོ་བ་དེ་འདྲའི་མཛད་ཀྱི་འདུག་དེ་ནི་ཁྱད་པར་མཚུངས་མེད་བླ་མ་རྫོགས་སངས་རྒྱས། དེ་ཡི་ཞལ་གྱི་བདུད་རྩི་བྱུང་མཐའ་དག་དེ་ནི་ཚངས་པའི་སྤྱོད་དུ་མངོན་པར་སངས་རྒྱས་ནས། དེ་ནི་འགྲོ་བའི་འདྲེན་པར་ཆས་པའང་དེ་ནི་མཐོང་གྱུར་ཅིག་གསུངས་པ་རེད། འོ་ད་ཁྱད་པར་དུ་ཡང་མཚུངས་མེད་བླ་མ་དེ་ད་ཁོང་དགེ་བའི་བཤེས་གཉེན་རྩ་བའི་བླ་མ་དེ་ག་རེ་ཟེར། འཇིགས་མེད་རྒྱལ་བའི་མྱུ་གུ་རྫོགས་པའི་སངས་རྒྱས་སྐུ་དངོས་པོ་གཅིག་ཡིན་གསུངས་རེད། དེ་ཡི་ཞལ་གྱི་བདུད་རྩི་ལྟ་བུ་དེ་ཞལ་ནས་མ་གསུངས་དགོས་པའི་དམ་པའི་ཆོས་ཀྱི་བདུད་རྩི་ཡོད་དོ་ཅོག་མ་ལུས་པ་ཟེར་ན་ཡང་མི་འདུག་ད་སྔོན་འགྲོ་གི་ཆོས་ཆ་ལག་དང་བཅས་པ་ཐམས་ཅད་དེ་ད་འདིའི་ནང་ལ་ཚང་བ་ཅན་གྱི་དེ་དཔལ་སྤྲུལ་རིན་པོ་ཆེ་གི་ཚུར་བསྡུ་བསྡུ་བྱས་ནས་བསྡུ་རུབ་བྱས་ཡིག་ཐོག་བཀོད་དགོས་པ་ཅིག་ཡིན་དུས་བྱུང་བ་མཐའ་དག་འདི་ལྟ་བུ་ཅན་གྱི་དེ་ནི་ཡ། ཁོང་གི་བླ་མ་དགེ་བའི་བཤེས་གཉེན་གྱི་སློབ་མར་གྱུར་ཚད། དད་པ་བྱེད་ཚད་ཐམས་ཅད། འབྲེལ་བ་ཡོད་ཚད་ཐམས་ཅད་ནི་ཚངས་པའི་སྤྱོད་དུ་མངོན་པར་སངས་རྒྱས་ནས་འགྲོ་བར་ཤོག་གསུངས་པ་རེད། སངས་རྒྱས་པའི་གི་ས་ལ་འགྲོ་བ་འདྲེན་པར་བྱེད་པའི་གི་ས་ལ་ཡང་ཁྱད་པར་བྱེད་པའང་ད་འགྲོ་བ་འདྲེན་པར་བྱེད་པའང་འགྲོ་བར་ཤོག་ཅེས་གསུངས་པ་རེད། དམ་པའི་ལེགས་བཤད་བདུད་རྩི་སྤྱོད་གསོལ་ཏེ། གདམས་པའི་སྙིང་གླུ་སྐལ་བཟང་། འོ་དྲིན་ཆེན་བླ་མའི་དེ་ནི་རྒྱལ་སྲས་མཆོག་རྣམས་ཀྱང་། དེ་ནི་ཞབས་པད་རྡོ་རྗེའི་ཁྲི་ལ་ད་བརྟན་གྱུར་ཅིག་གསུངས་པ་རེད། དེ་མ་ཟད་པ་ཅིག་གིས་དེ་ནི་དམ་པའི་ལེགས་བཤད་བདུད་རྩི་གི་སྤྱོད་གསོལ་ཏེ་གསུངས་ཏེ། འདི་ལྟ་བུའི་གི་གཞུང་ལུགས་བཟང་པོ་འདི་དག་ཐམས་ཅད་ཀྱི་ཆོས་ཕུང་84000་ཟེར་ན་འདྲ། མདོ་སྔགས་ཡོངས་སུ་རྫོགས་པའི་གི་དོན་གྱི་གནད་འགག་ད་རོ་བཅུད་འདྲ་པོ་དེ་གཅིག་ཏུ་བསྡུས་བཞག་པའི་གི་དེ་ནི་ཡ་རོ་འདྲ་པོ་དེ་ཚུལ་བཞིན་དུ་ཉམས་སུ་མྱོང་བའི་སྟོབས་ཀྱི་སྒོ་ནས་རོ་ཉམས་སུ་མྱོང་བ་ལྟ་བུ་འདི་གསོལ་ནས། དེ་ནི། གདམས་པའི་གི་དངོས་ལུགས་ལས་ནས་ཟེར་ན་གདམས་པ་འདི་སོགས་ཐམས་ཅད་དེ་ནས་གི་རང་རྒྱུད་ལ་ཐོབ་ཚར་བ་དེ་གི་ད་སྐལ་བཟང་ཡིད་འགུགས་པའི་གི་དེ་ནས་གི་དགའ་བའི་གླུ་ལེན་ཤིས་པའི་བྲོ་བརྡུང་ཟེར་བ་ནང་གི་ཅི་ནི་ད་དངོས་ལུགས་ལན་གསུམ་པ་ལྟ་བུ་ད་དཔེ་དང་དཔེ་མཚོན་སྒོ་ནས་བཤད་དགོས་ཀྱི་ཅི་དེ་ལྟ་བུ་རེད། དགའ་བ་ཡི་དགའ་མགུ་ཡི་རང་བྱས་ནས། དེ་ནས་རིམ་པ་བཞིན་དུ་ས་བཅུ་དང་ལམ་ལྔ་གི་རྟོགས་པ་ཐམས་ཅད་རིམ་པ་བཞིན་དུ་གོང་ནས་གོང་དུ་བགྲོད་དེ། བགྲོད་ཟིན་པའི་གི་བླ་མ་ཐམས་ཅད་དུ་རྫོགས་པའི་སངས་རྒྱས་ཀྱི་ས་ཐོབ་ཟིན་པ་ལྟ་བུ། ད་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་ཉིད་བསྡད་པ་ཅན་ཏེ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་རྩ་བ་ཡིན་བསྡད།